ད་འོ་ས་ར་གསུང་འོང་མར་བཀའ་སློབ། མི་ཁྲི་ཚོ་མང་པོ་བོད་ཁ། ལམ་རིམ་ཆེན་པོ་གསུང་བཤད་ཁ་ཐུག་གསུང་འོང་མར། མགོན་པོ་ཀླུ་སྒྲུབ་སི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཤར་ཡ། བསྟོད་པ་དང་སྦྲགས་ནས་ད་ཆོས་ང་ཚོ་84000་གི་ཨ་ནི་དོན་སྙིང་པོ་རྩ་འཐེན་ཐག་ཅིག་གསུང་རོགས་དུ་ཡིན་པོར། ཨི་གཅིག་འགྲེལ་བ་ཅིག་རྗེ་རིན་པོ་ཆེ་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོ་སི་མཛད་གནང་འོང་ཚོ་མོར་ཨི་ཅིན་པོར། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ཡ་ད་ཚིག་དེ་དཔེ་ཉིན་ལྟར་རེ་ཞིག་ད་སྐྱོར་གི་ཡོད་རེད། ཆོ་ག་སྔགས་ཀྱི་ཆོ་ག་བཏོན་པ་ཡིན་ན་ཡང་། ཚིག་འདི་ཡི་དེ་མདོ་ཕྱོགས་ཀྱི་ཚིག་ཁོ་རང་དྲངས་བྱས་བསམ་བཏང་བསྡད་ཀྱི་ཡོད། ད་དེ་བྱེད་དུས། དེ་ད་ག་སོགས་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་ཁོས། ཨ་ནི། རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ་ཡིས་ཟེར་ནས་རྗེ་རིན་པོ་ཆེ་གིས་རྟེན་འབྲེལ་ཟབ་མོ་ཟེར་གསུངས་འདུག་བ། རྟེན་འབྲེལ་དེ་ནང་པ་ཚང་མ་ལོག་ཞལ་གྱིས་བཞེས་དགོས་རེད་པ། རྒྱུ་འབྲས་ཀྱི་རྟེན་འབྲེལ། རྗེ་རིན་པོ་ཆེ་གིས་རྟེན་འབྲེལ་ཟབ་མོ་ཟེར་ནས་གསུང་དགོས་ཡ་ཟབ་མོའི་ཚིག་ཅིག་སྦྱར་དགོས་ཡ་དེ་བརྟེན་ནས་བཏགས་པའི་རྟེན་འབྲེལ་དེ་གསུངས་ཡོང་འདུག་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ཆོས་ཉིད་ཀ་ད་ང་དང་ཆོས་ཉིད་པོར་ང་དང་མུན་པ་ན་ཆོས་ཁོ་ལོག་ཡུག་འདི་འདི་ག་དགེ་བ་འདི་ག་ཆོས་ཉིད་མེད་ནོ་མུར་ཨུ་ད་ད་ཆོས་ཉིད་ཀ་ཅི་ཨི་ཐི་མེད་ནོ་མུར། འཇིག་རྟེན་ཁམས་མ་ནེག་ཚེ་སེམས་མ་ཞི་ཤར་ཚེ་ནའུ་དེ་ག་ད་ཆོས་ཉིད་དུ་མུར་ཅི་མིང་ཡོད་མུར་ད། ཡིད་ག་དོན་དེ་ཡིན་ནས་ང་དང་ས་བུ་དེ་ཡན་ཆད། ཨ་ནི། ཐི་ཤར་ཐི་ཤར་བསྟན་ཡག་བྱུང་ངོ་མ་གཏོགས་སུ་ག་ཤར་མི་བསྟན་ནོ་རང་ག་བ། དཔེར་ན། མུ་ནུ་ཆི། ཨ་ནི་སྟོང་པ་ཉིད་ཡིན་ཉེ་དོམ་དང་རྟེན་ཅིང་འབྲེལ་བར་འབྱུང་བ་གང་། འདི་གང་ཡིན་པ་དེ་ནི། སྟོང་པ་ཉིད་ཡིན་ཉེ་ས་ད་ཆོས་ཀྱི་གནས་ལུགས་མཐར་ཐུག་པ་གསུངས་དོམ། སྟོང་པ་ཉིད་ཡིན་པའི་རྒྱུ་མཚན་ག་རེ་ཡིན་ན་ཆོས་གོ་དོན་དེ་ཡིན་ནས་ས་བུ་དྷི་སད་རྡུལ་ཕྲ་མོ་མེ་ལོང་སྟོང་མ་སྟོང་ཡན་ཆད་ཐི་ཐི་ཤར་བསྟན་ནས་བྱུང་བ་ང་དང་སེམས་ཀྱི་ཐོར་བཅོས་ཉུ་མིང་ཐོག་ཉུ་ཙམ་མ་གཏོགས་ནོ་མེན་ཉེ། སྟོང་པ་ཉིད་ཡིན་ཉེ། དབུ་མའི་ལམ་ཡིན་ཉེ། དབུ་མ་ཉིད་པོ་བུ་ཆད་ཉིད་དུམ་ད། སུ་ཀ་ཤ་མེ་ཏེ་ནོ་བེ་ནང་ཤོག་ཁག་ཚུར་གྲུ་བུ། ཨ་ནི་ང་དང་སི་ཆ་ཏག་ཐ་ཨིད་མུ་ནུ་དི་ཡོད་པ་ནོ་སོང་སུ་དུམ། ཨི་ཅེ་ཐོ་རེ་ཀ། ཨ་ནི་བེ་མུན་ཨིད་མུ་ནུ་ནེ་ན་ཁྱོད་ནི་མུ་ནུ་ཨ་ཉི་ནི་ཁྱོད་ནི་མུ་ནུ། བློ་སེམས་སེ་སོང་སུ་ཆེ་ད་ཉི་དུམ། ཨི་ཅེ་མི་ནུམ་བེད། བེ་ན་ངོ་ནི་གྲུ་བོ་ནོ་བ་ཉི་ནི་ཨི་ཅེ་མུ་ནུ། ཨིད་མ་ན་ནི་བེད་མུ་ནུ་ཨ་ཉི་ནི་མུ་ནུ་ཨེ་མེན། ད་བརྟེན་ནས་བཏགས་པ་ཙམ་གྱིས་ནོ་འུ་ཉི་སི་ཅིམ་ད། ད་སངས་རྒྱས་རྒྱལ་བ་རིན་ཆེན་རྟག་པ་རེ་ཞིག་དེ་འུ་སྐྱོར་གནང་བཞུགས་འདུག་ཉེ། དཔེར་ན་དང་། ང་དང་བདག་བསྐྱེད་ཡི་དམ་རྡོ་རྗེ་འཇིགས་བྱེད་ལ་སོགས་པ་འདི་ཆོ་ག་ཅིག་དོན་དེ་ཡིན་ནས་ནས། བུམ་28000་པ་འུ་ན་ཡིན་ཚོ་དོའི་ལུགས་ཡིན་མེད། ཨི་ལུགས་ཤིག་བཞག་ཨེ་ནི་སྟོང་པ་ཉིད་དགོངས་པ་བཤད་ན་བསམ་མཐོང་བཞུགས་འདུག་ཉེ། ཨི་ཅེ་བསྟན་ཚེ་རྟེན་ཅིང་འབྲེལ་བར་འབྱུང་བ་བསམ་མཐོང་ངུ་ཆིག་གིས་རྟེན་འབྲེལ་ཟབ་མོ་ཉེ། ད་རྟེན་འབྲེལ་ཉག་པོ་ང་དང་མི་འོང་མེ་ཤར་བསྟན་བྱུང་། མཁའ་རླུང་མཁའ་མ་ཤར་བསྟན་བྱུང་། མཁའ་མ་མཁའ་རླུང་ཤར་བསྟན་བྱུང་། དེ་དང་ཡོད་ཚོ་ད་རྒྱུ་འབྲས་རྟེན་འབྲེལ་ཉིད་དུ། ད་རྟེན་འབྲེལ་བྱས་རྒྱུ་འབྲས་རྟེན་འབྲེལ་དེ། བརྟེན་ནས་བཏགས་པའི་རྟེན་འབྲེལ་དེ་རྟེན་འབྲེལ་ནས་གསུངས་དུ། ད་རྟེན་འབྲེལ་ཟབ་མོ་ཉིད། རྟེན་འབྲེལ་རྒྱུ་འབྲས་རྟེན་འབྲེལ་ཕྱི་པ་ནང་སེ་ཁས་ལོང་དུ་ཡིན་མ་ད། ཡོངས་རྫོགས་སེ་ཁས་ལོང་དུ་ནོ་མ་ལོང་དུ་མ་གན་ཤེས་ལྡན། ཨེ་ནི་གྲངས་ཅན་པ་ཉེ་ཁན་ནི་གཅེར་བུ་བ་ཉེ་ཁན་ཧིན་དུ་ཨེ་ནང་སེ་ཁས་ལོང་དུ་མ་ད། ཡིན་ནས། བརྟེན་ནས་བཏགས་པའི་རྟེན་འབྲེལ། ང་ཚོ་ནང་པ་སངས་རྒྱས་བཅོམ་ལྡན་འདས་སི་མ་གསུང་མུ་ནུ་ཡིན་ད། ང་དང་ནང་པ་རང་ཡིན་ཉེ། ད་རྟེན་འབྲེལ་ཟབ་མོ་ཉེ་གོ་སུ་ཅིག་གི། རྗེ་རིན་པོ་ཆེ་གསུང་ཟབ་མོ་ཉེ་བའི་ཚིག་ཅིག་གི། ཨེ་ནས་བརྟེན་ནས་བཏགས་པའི་རྟེན་འབྲེལ། ང་དང་ནང་པ་རང་སེ་མ་གཏོགས། ཁས་མ་ལོང་དུ་མ། ཨེ་ད། རྟེན་འབྲེལ་ནང་གི་གཙོ་བོ་དང་རྩ་འཐེན་ཐག་ཅིག་འུ་བསྟན་རྒྱུ། གོ་རྒྱུ་མཐོང་དུ་མ་ད། ད་དེ་འདྲ་ཡིན་དུས། འོ་ད་ག་ད་དེ་འདྲ་རེད་པས་ད། ད་ཀླུ་སྒྲུབ་ཀྱི་ད་རྩ་བ་ཤེས་རབ་རབ་བྱེད་27གྱི་གཙོ་བོ་རུ་དེ་རབ་བྱེད་24པ་དེ་རེད་ཤག་རབ་བྱེད་24པའི་ནང་གི་ཤོ་ལོ་ཀ་གཉིས་པོ་དེ་ད་རྩ་བ་དེ་རེད། ག་ས་དེ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ཨ་ནི་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ད་འདི་ཅིག་སེམས་ལ་ཡ་དཔེ་ཅིག་ག་སོགས་རུ་ཕ་གི་ ཞེ་པོ་ཅིག་ཕ་གི་ཅིག་གནོན་ཤུགས་ཟེར་བ་རེད་ད། སྡུག་གི་གནོན་ཤུགས་མ་རེད། ཡག་གི་གནོན་ཤུགས་དེ་ཞེ་པོ་ཅིག་སྤྲད་ཡོང་གི་འདུག་བ། བྱས་ཙང་ད་དེ་གི་ཅིག་ཡོངས་ཀྱི་ཅིག་ལྟ་ཚུལ་ཁོ་ར་ཕྱིའི་ཅིག་ཆོས་ཅིག་འདུག་བལྟས་པ་ཡིན་ནའི་དོན་གྱི་ངོས་ནས་ཡོད་པ་སྣང་གི་དུས་དེ་དོན་གྱི་ངོས་ནས་མེད་ད་བསམ་པ་དེ་བློ་ལ་ཅིག་ཤར་བསྡད་མཁན། ནང་གི་བདེ་སྡུག་གི་མྱོང་བ་ཡིན་ནའི་མྱོང་བ་རང་མཚན་པ་ཞིག་བློ་ལ་ཤར་གི་དུས་དེ་མེད་ད་བསམ་པ་ཅིག་ཁོས་ཅིག་འདུག་སྤྱི་ཡོངས་ཀྱི་གནོན་ཤུགས་ཅིག་སྤྲད་ཀྱི་ཡོད་ས་རེད། ཡིད་ཆེས་དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་རབ་བྱེད་27པའི་ནང་ང་གཙོ་བོ་རབ་བྱེད་24པ། ཡིད་ནང་ང་ཤོ་ལོ་ཀ་ནའི་ཉེ་པོར་དང་རྐང་བརྒྱད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ཤོ་ལོ་ཀ་ཐི་ཡ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། ཐི་ཐི་ཤར་ཆོས་གོ་དོན་དེ་ཡིན་ནི་ཐི་ཐི་ཤར་བརྟེན་ནས་བྱུང་བ་མ་གཏོགས། ཐི་ཐི་ཤར་མི་བརྟེན་ནོ་བས་ན་རང་དབང་གྲུབ་པ་ཁྱོན་ནས་ནོ་མེད་ནས་ཉན་ཆོས་སི་ཀ་ནོ་མེད་ནས་ཉན་ཅིང་། ད་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས་སྟོང་པ་ཉིད་མཐོང་། འུ་ཏང་སེ་ད་ཡར་སེམས་ཤུགས་ཡར་ཡུར་པར་འཁོར་དུམ་ད། སེམས་ཡག་ཤོས་དེ། ད་ནམ་རྒྱུན་ང་དང་གཟི་གཏོང་ནས་གཟི་སེམས་མ་གཟི་ཆ་རུ་དེ་གང་། ཐི་ཐི་ཤར་མེ་བསྟན་ནོ། དུས་རུ་གི་ངོ་ན་བེ་ནང་ཤོག་ཁག་སུ་སྒྲུབ་པོ་དེ་གཏོང་སུ་དུམ། ད་འུ་བསམ་མཐོ་རུ་པུར་འུ་ཡོངས་རྫོགས་ག་ཡ། ཨ་ནི་བརྟེན་ནས་བཏགས་པ་ཙམ་གྱིས། སེམས་མ་ཆ་རུ་དུ་རུ་ཉེ། དོན་ཉིད་ངོས་ནས་གྲུབ་པ་མི་ནུ་ནོ་མེད་ནོ་བསམ་བསམ་བློ་ལ་ཡི་ཤ་རུ་དུ་རུ་ཉེ། སེམས་ལ་ཡ་བདེ་བ་སྡུག་བསྔལ་ཟེར་མྱོང་བ་ཡིན་ནས། མྱོང་བ་རང་མཚན་པ་ཞིག་ནམ་རྒྱུན་མྱོང་བ་རང་མཚན་པ་བེ་ནང་ཤོག་ཁག་གྲུབ་བོ། ཨེ་ནས་བདེ་བ་ཡིན་ན་བདེ་བ་སྡུག་བསྔལ་ཡིན་ན་སྡུག་བསྔལ་སུ་ཅི་ལ་མི་བརྟེན་ནོ་དེ་སེམས་མ་ཆ་རུ་དུམ། འུ་དགོངས་པ་ཚུ་བཞེས་ཡོད་ཡིན་ན་འུ་རྩ་བ་ཉིད་ནས་མ་ནོ་བསམ། འུ་ཀི་རང་སེམས་ཡ་ཆོས་གོ་དོན་འདི་ཡིན་ནས་སེམས་ཀྱི་ཐོར་བཏགས་ཙམ་གྱིས་མ་གཏོགས་ཁྱོན་ནས་མ་ནོ་བསམ་བསམ་གྱིས་ཤ་རོ་དུ་ཨི་ཀི་སྤྱོད་དུ་རུ་ཉེ། ས་དེ་འདྲའི་རུ་གཅིག་གི་ཉམས་མྱོང་ཆེན་པོ་ད་གས་ཡོད་མ་རེད་དེ། ཡིན་ནའི་ཉམས་མྱོང་རུ་དེ་འདྲ་ཕྲན་བུ་བྱུང་བའི་ཁ་ཐུག་ལ་ཨེ་ནི་གཞི་ནས་དེ་སྟོན་མཁན་གྱི་བླ་མ་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་པའི་ཤེས་ནས་དད་པ་ཐོབ་ཡ། ཅིག་ད་ལུས་ཀྱི་བུག་པ་དང་མིག་ནི་མཆི་མ་རུ་ཟེར་ཡ་ཅིག་ཨེ་ནི་ཁོ་ཡོང་བསྡད་ཡ་ཞིག་འདུག་བ། ད་དེ་ནས་ཡར་བསྡད་ཡོང་དུས་ཨེ་ནི་ཀླུ་སྒྲུབ་ཀྱི་གཞུང་འདི་ཡོད་དེ། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདི་ཡོད་དེ་ལ་སྙིང་ཁུང་རུས་པའི་གཏིང་ནས་འོ་ད་ཨེ་ནི་རྩེ་གཅིག་པའི་ད་ཡིད་ཆེས་ལ་ཡ་ཅིག་ད་ཨེ་ནི་ཞེན་ཁོག་ལ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ནས་ཡར་བསྡད་ཡོང་དུས་ཙ་ནས་ཨེ་ནི་སྟོན་པ་བཅོམ་ལྡན་འདས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། མཆོད་པར་འོས་པ་དག་པ། འོང་མེད་པར་འགྲོ་མེད། ཐ་དད་དོན་མེད་སྤྲོས་པ་ཉེར་ཞི་ཞི་མཛད་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཞེས་ནས་མཁས་པའི་དབང་པོ་རིགས་པ་སྨྲ་བ་དེ་འདྲ་ཅིག་གིས་ད་རྩེ་གཅིག་ཏུ་ད་བསྟོད་བསྔགས་གནང་སའི་ཨེ་ནི་སྟོན་པ་དེ་ལ་ཡ་ཅིག་ཡང་སེམས་ཀྱི་གཏིང་ནས་ད་ཡིད་ཆེས་ལ་ཡ་ཅིག་ཡོང་བསྡད་འདུག། ཉེ་ཆར་དབུ་དོན་སྟོང་པ་ཉིད་རྟོགས་འོང་ནི་ཉེ་ཆར་ཉམས་མྱོང་དུ་ནོ་མེད་བཞིན་ད་ནི། ཡིན་ནས་ཉམས་མྱོང་ཚང་མ་དེ་ཡོང་ཁུབ་ཏུ་ཆེ། དབུ་སྟོང་པ་ཉིད་གསུང་མཁན་བླ་མ་དེ་ལ་དངོས་གནས་དྲང་གནས་ལུང་ནི་ང་ཤེས་ནས་དད་པ་ཡིན་གསུང་ནོམ་དེ་ཡོད་དོ། དད་པ་སྐྱེད། ཨ་ནི་ལུས་ཡོངས་རྫོགས་སྐྱེ་སེང་སེང་ཡག་ཨ་ནི་སྤུ་ཡོངས་རྫོགས་ཡག་སེང་རོ་ཏོ། ང་དང་དེ་རིགས་མེད་ནམ་རྒྱུན། ཨ་ངོ་ཏོ་ཡ། ཨ་ནི་མེ་ལོང་ཚེ་ཤོང་གོ་སོ། ཚེ་བུམ་བུམ་ཤོང་། དད་པ་སྐྱེ་ཐུབ་ཅིག་གི། ཨོ་ཡ་བྱེད་དུ་རེ་ཉེ། མགོན་པོ་ཀླུ་སྒྲུབ་ཡབ་སྲས་ཉིད་ན་ད་མགོན་པོ་ཀླུ་སྒྲུབ་བེ་ནང་གི་སློབ་མ། དེ་རིགས་ཨ་ནི་རྫས་མྱུ་གུ། དཔེ་ཆ་པོ་ཏི་ཕྱི་ནང་ཤར་པའི་སྙིང་ཐག་པ་ནས་ཡ་རྩེ་གཅིག་ཏུ་པའི་ཡིད་ཆེས། དབང་རབ་ཏུ་རེ་ཉེ། འོ་ད་མ་ཡིན་ན་ཁྱོད་ནི་ཀྲི་མན་བསམ་བསམ། བསྐྱར་ནས་བསྐྱར་ནས་ཁོ་ཨུ་ཏི་འདི་སེམས་ཤུགས་སྐྱེ་འགྲོ་དུ་རེ་ཉེ། སྟོན་པ་བཅོམ་ལྡན་འདས་ཀྱིས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། མཆོད་པ་མེད་པ་བཏང་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། མགོན་པོ་ཀླུ་སྒྲུབ་སངས་རྒྱས་བཅོམ་ལྡན་འདས་ཤར། འགག་སོགས་བརྒྱད། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཉིད་ན། ཆོས་གང་ཞིག་སུ་དེ་ཆོས་ག་དུས་འདི་ཡིན་ནས་གཞན་མི་དེ་ཞར་བརྟེན་ཡང་བྱུང་འོང་མ་གཏོགས་རང་དབང་བ་དེ། དགག་རྒྱུ་ཡེ་ནོ་མིན་ཉེ། ད་ང་ཏང་ཡིན་ནི་ཆད་ཀྱི་ཡོད། རང་གི་ཡིན་ཨི་ཆད་སི་ནམ་དེ་གེ་ནམ་ཉེ་མེ། ཨི་ཏི་ངོ་ཐོ་ཨི་ཅེ་ནོ་མིན་ཉེ། ཐོར་འགྲོ་བཏགས་རྒྱུ་རང་དབང་སྔོན་དུ་འགྲོ་བཏགས་རྒྱུ་ཡེ་ནོ་མིན་ཉེ། རང་དབང་ཐོག་ནས་ཚུར་འོང་རྒྱུ་ཡེ་ནོ་མིན་ཉེ། རང་དབང་ཐོག་ནས་དགག་རྒྱུ་ཡེ་ནོ་མིན་ཉེ། རང་དབང་ཐོག་ནས་བས་ནས་སོ་སོར་ཆོས་ཐ་དད་པའི་ནས་ཡིན་སོ་སོར་ཐ་དད་ཡེ་ནོ་མིན་ཉེ། ད་ལྟ་ཐི་ཡིན་པུར་ཉེ་ཨེ་ཨེ་ཙི་གི་ནོ་མིན་ཉེ། སྤྲོས་པ་ཉིད་ན་ད་ཉོན་མོངས་པ་སྒྲོ་བཏགས། ཉོན་མོངས་པ་ལ་སོགས་པ་ ཨ་ནི་རང་དབང་བའི་ཉོན་མོངས་པ་ཡང་ལོག་མེད་སྙམ། ཨ་ནི་མར་ཉོན་མོངས་པ་རང་དབང་གི་ངོས་ནས་ཆ་ཤས་གཅིག་ལ་བརྟེན་ནས་ཞིག་གི་ཡོད་མ་གཏོགས། ཨ་ནི་རང་དབང་གི་ཐོག་ནས་ཨ་ནི་ཞིག་པ་ཡང་ནོར་མི་ཉན། དབུ་དོན་དགག་སོགས་བརྒྱད་རྩ་ཐིམ་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སི་གསུང་དབུ་ཆོས་དམ་པ་རྩ་ཐིམ་དབུ་ཅན་ངའི་དམ་པ་དེ་ལ་ཕྱག་འཚལ་ལོ་གསུངས། མཁས་པའི་ནང་ནས་སྒྲ་ཐག་རིགས་པ་སྨྲ་བ་སངས་རྒྱས་ཞལ་རས་བསྟོད་བསྔགས་དབུ་དེ་ནས་གནང་བ་མིན། རྗེ་རིན་པོ་ཆེ་སི་བསྟོད་བསྔགས་གནང་བ་མིན། སྟོན་པ་དེ་ལ་སེམས་གཏིང་ནས་ཡིད་ཆེས་ཨ་ནི་རོ་དུར་ཉེ། བྱས་ཙང་ཀ་ཐོག་མར་ཉམས་མྱོང་ཚད་མ། ཉམས་མྱོང་དེ་ལ་རིམ་པ་གཉིས་ཕྱེ། ཉམས་མྱོང་ཕལ་པ་གཅིག་ཉམས་མྱོང་མཆོག་གཅིག་ད་ངས་ཟེར་ད་དེ་ཉམས་མྱོང་ཕལ་པ་དེ་རེད། ད་དེ་འདྲའི་རིམ་པས་རིམ་པས་རིམ་པས་ཡར་ཕྱིན་ནས་རྟོགས་པ་རུ་ཡར་ཡར་རྟོགས་འཕར་ཡིན་ན་ན་འཕར་ཡིན་ན་ད་ཉམས་མྱོང་གཏིང་ཟབ་པོའི་སྒང་སླེབས་ཀྱི་རེད་བ། བྱས་ཙང་ཀ་ད་ཉམས་མྱོང་ཚད་མ་ལ་བརྟེན་ནས་བླ་མ་ཚད་མ་མཐོང་ཡ། བླ་མ་ཚད་མ་ལ་མཐོང་ནས་བསྟན་བཅོས་ཚད་མ་མཐོང་ཡ། བསྟན་བཅོས་ཚད་མ་ལ་མཐོང་ནས་ལུང་ཚད་མ་མཐོང་ཡ། བྱས་ཙང་ད་འདི་འདྲའི་གི་ཐོག་ནས་ཨ་ནི་སངས་རྒྱས་ཀྱི་གསུང་ལ་ཞེ་ཐག་པ་ནས་ཡིད་ཆེས་རྙེད་པར་བྱས་ནས་ད་འདུག་སེ་འགྲོ་དགོས་འདུག་བ། དེ་འདི་འདྲ་ཞིག་རེད། ཡིད་ཆེས་དེ་དབུ་ཐོས་བསམ་བྱས་ན་ཉམས་ཚད་མ་བླི་ཁོང་དུ་རི་ཉག་ཉམས་མྱོང་ཚད་མ་སྐྱེད། ཡིད་ཆེས་ཞུ་བྱས་ཨ་ནི་ཉམས་མྱོང་ཚད་མ་ཡར་འཕེལ། ཡིད་ཆེས་རིམ་པ་བཞིན་དུ་རྟོགས་པ་ཚད་མ་ཉམས་མྱོང་གི་གཏིང་ཟབ་པོ་འཕེལ་གྱི་འདུག་ཉེ། ཡིད་ཆེས་བསྟེན་ཚེ་ཉམས་མྱོང་ཚད་མ་ལ་བརྟེན་ནས་བླ་མ་ཚད་མ་འཁྲུངས། ཨ་ནི་བླ་མ་ཚད་མ་ལ་བརྟེན་ནས་བསྟན་བཅོས་ཚད་མ་འཁྲུངས་འདུག་བསྟན་བཅོས་ཚད་མ་ལ་བརྟེན་ནས་ཨ་ནི་ལུང་ཚད་མ་འཁྲུངས། ཚད་མ་བཞི་ཡིན། ཚད་མ་རིམ་པ་རིམ་པ་ཡང་ཨ་ནི་སངས་རྒྱས་ཀྱི་ལུང་ཚུལ་བྱས་ཨ་ནི་དད་པ་སྐྱེ་རབ་ཏུ་ཉེ། ད་ངས་ད་ཆ་ཚང་དེ་རྒྱལ་བ་རིན་པོ་ཆེ་དེ་ནས་མར་གསུངས་དེ་ཨ་ནི་ཁ་ཐུག་ཁ་ཐུག་མར་ཨ་ནི་མ་འགྱེལ་ག་མ་འགྱེལ་ཆ་ཚང་ཚད་མ་བཏང་ཡོད་མི་ཤེས་དེ་ནི་མར་ཁ་ཐུག་བྲེལ་རོགས་ན་ཨ་ནི། སི་ལ་ང་དང་ཡིན་ན་ད་རྒྱལ་བ་རིན་པོ་ཆེ་གསུང་སྙིང་པོ་ཅིག་མེད་ངར་ཁ་ལེ་པོ་ངོ་ཐོག་ལ་དེ་གཞུང་མ་གཏོགས་སི་ཀ་ཕན་ཐོགས་མན། ཨེ་ཅིག་དེ་ཨེ་བཏང་ཤ་ཀན་དེ་ཡུག་ངས་དེ་བཤད་རྒྱུ་ནོ་ཨ་ཡིན་ཨེ་ཅེ་མན་ཤི་དེན་སེད་དེ་ཀན་དེ་ཡུག་ངས་མར་མ་འགྱེལ་ག་ག་ཨེ་དོན་དག་མར་སེད་དེ་གེར་ཐོང་ཨེ་ཤ་སྤྲོད་དུ་མོ། འུ་ཏང་ད་ཧ་ཆ་ཏུ་ད་མྱོང་སོ་སི་ཆོས་ཁ་དོ་སྣང་ཡག་རྒྱལ་བ་རིན་པོ་ཆེ་གི་སི་ད་གལ་ཤེས་ན། བརྟག་དཔྱད་ཡག་བརྟག་དཔྱད་ཤ་སྟག་གསུང་གལ་ཤེས་ན་བརྟག་དཔྱད་ཡག་པོ་ཉན། ཨེ་ནི་སྐྱབས་སུ་མཆིའོ་ཉན་མི་བཟོ་གི་ཉན། ད་འོ་ཡ་སོང་སངས་རྒྱས་གཉིས་པོ་ངོ་ཐོག་རྒྱལ་བ་རིན་པོ་ཆེ་བེ་ནང་ཡིན་པོ། ང་དང་མན་ཇེ་རེང་དགོས་སུ་མོ། བེ་ཛ་གུ་རུ་ཡ་རེང་དགོས་སུ་མོ། སློབ་དཔོན་གསོལ་བ་བཏབ་དགོས་སུ་མོ། འཕགས་པ་སྤྱན་རས་གསོལ་བ་བཏབ་དགོས་སུ་མོ། དཀོན་མཆོག་གསུམ་གསོལ་བ་བཏབ་དགོས་སུ་མོ་ཞིང་དེ་ནས། ཡིན་ནའི་ཨི་ཐི་མ་དེ་ཡང་མི་བཟོ་ཡ་ད་ཨི་ཅིག་རྩེ་ཆེ་ཆོས་གང་རྒྱ་འཐེན་འཐེན་མེ་ནང་ཤར་ངི་དགོས་སུ་ངིས། ཨ་ནི་རང་སི་བརྟག་དཔྱད་ཡ། རྒྱ་སྐད་ག་ཡ་མཐོང་དགོས་སུ་ཡིན་མཐོང་ཨེ། ཡ་བས་ངས་རྒྱལ་བ་རིན་པོ་ཆེ་གལ་ཤེས་ན་གསུང་དུ་མ།